གཅིག་གི་གཅིག་ག་རེ་ཉན་ནི་ད་ཆ་ཚང་ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་དགྲ་བཅོམ་པ་མང་བ་ལྷན་ན་ཚོགས། དེའི་སྒོ་ནས་སངས་རྒྱས་ཀྱི་མདུན་ནས་ད་གསུངས་ནོ་མདོ་དོན་མདོ་སྡེའི་སྡེ་སྣོད་དེ་འདི་མོ་ཟིག་ཡིན་ཐ་ཟེར་སྟོན་ནི་རེད། མངོན་པའི་སྡེ་སྣོད་དེའང་འདི་འདྲ་ཟིག་ཡིན་ཐ་ཟེར། འདུལ་བའི་སྡེ་སྣོད་འདི་འདྲ་ཟིག་ཡིན་ཐ་ཟེར་དུས་སངས་རྒྱས་ཀྱི་གདམས་ངག་དངོས་སུ་ཉན་མྱོང་མཁན་ཐམས་ཅད་ཀྱིས་ཉན་ནས་ཨོ་རེད་བདེན་པ་རེད་དེ་སངས་རྒྱས་ཀྱི་གསུང་འཁྲུལ་མེད་རེད་ཟེར་དེ་རིགས་བཞག་བཞག་མ་གཏོགས། ཡི་གེ་རང་གི་ཐོག་ག་འབྲི་རྒྱུ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ལོ་བརྒྱ་ཕྲག་ཟིག་གི་རྗེས་ནས་ཕབ་ནི་རེད་ཟེར། ད་ཡིན་ནའང་ཉན་ཐོས་ཀྱི་མདོ་སྡེ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འཁྲུལ་མེད་ཡིན་པ་ང་ཚོས་ཡིད་ཆེས་ནས་ཁས་ལེན་གི་ཡོད་ནི་རེད། དེ་ད་ངག་ནས་ངག་ཏུ་བརྒྱུད་ནས་སྙན་ནས་སྙན་དུ་བརྒྱུད་ནས་དེ་རིགས་ཐར་ཡིག་ཐོག་ཕབ་ནི་ཟིག་རེད་ཟེར། དེས་ན་དེའི་སྲིད་པ་དེ་ཡོད་ན་སངས་རྒྱས་ཀྱིས་ཡང་ཡོངས་སུ་མ་གྲགས་པའི་གདུལ་བྱ་དབང་པོ་རྣོན་པོ་རིགས་ཅན་འགའ་ཞིག་ལ་ཐེག་པ་ཆེན་པོའི་གསུང་དུ་གསུངས་ནས་ལོ་400འི་རྗེས་ནས་ཡིག་ཐོག་ཕབ་མི་ཆོག་ཅེས་ད་དེའི་སྲིད་པ་དེ་མེད་པའི་རྒྱུ་མཚན་ཡོད་མ་རེད་ཟེར། གལ་ཏེ་ཐེག་ཆེན་གྱི་གསུང་ལ་སངས་རྒྱས་ཀྱི་ད་ཐུན་མོང་གི་ལོ་ངོ་ཤར་རྒྱུ་གི་ཆ་གི་ཆི་ཟིག་དགོས་ནི་རེད་གོ། སྐྱེ་བོ་ཕལ་པའི་ལོ་ངོ་ཤར་རྒྱུའི་ལོ་རྒྱུས་ཀྱི་དཔང་རྟགས་ཀྱི་ནང་ནས་བཀའ་ཡིན་པ་སྒྲུབ་དགོས་ན་ཉན་ཐོས་ཀྱི་ཐེག་པ་ལའང་དེ་ཡོད་མ་རེད། ཐེག་ཆེན་བཀའ་ཡིན་པ་སྒྲུབ་མ་ཐུབ་ན་ཉན་ཐོས་བཀའ་ཡིན་པ་སྒྲུབ་པའི་རྒྱུ་མཚན་ཡང་ཤིན་ཏུ་དཀོན་པོ་རེད་ཟེར། གང་ལྟར་དེའི་འགྱུར་སྟངས་དེ་དང་དེའི་འགྲོ་ལུགས་དེ་རྒྱ་གར་རང་ན་ཡོད་ནི་རེད་ཟེར་ན་གཅིག་རེད། ད་ཁྱེད་རྣམ་པ་ཀྱིས་ཧ་གོ་ག། ལྷག་པར་དུ་ད་གསང་སྔགས་ལྟ་བུ་ཟེར་ན་གསང་སྔགས་ཀྱི་རྒྱུད་ཁ་ཤས་ཟིག་ཞིག་གི་སྣོད་ལྡན་གྱི་གང་ཟག་རྡོ་རྗེ་ཐེག་པ་ལ་མོས་མཁན་གྱི་སྣོད་ལྡན་གྱི་གང་ཟག་ཁ་ཤས་ལ་དག་སྣང་གི་ངོ་ནས་བྱུང་མཁན་གྱི་བྱུང་བའི་རྒྱུད་ཡང་ཡོད་ནི་རེད་ད། ད་དག་སྣང་གི་ངོ་ནས་དེ་མོ་བྱུང་རྒྱུ་ཡོད་ནི་རེད་ན་ཡོད་ནི་མ་རེད། དེ་རྩོད་པ་དེ་རྒྱག་དགོས་ན་ད་གནད་འགག་ཆེ་ཟིག་རེད་ཟེར། ད་གནད་འགག་ཆེ་ཟིག་རེད། དེ་རིགས་སོང་དུས་སངས་རྒྱས་རང་གི་ཞལ་ནས་གསུངས་ནི་དེ་གནས་དང་དུས་དང་མྱི་གི་དཔང་རྟགས་ཀྱི་སྒོ་ནས་ཡིད་ཆེས་སྒྲུབ་དགོས་ན་དེ་སྒྲུབ་རྒྱུ་ཡོད་ནི་མ་རེད་ཟེར། དེ་སངས་རྒྱས་ཀྱིས་དེ་ལྟར་གསུངས་ཡོད་མ་རེད་ར། གཞི་དེ་ལྟ་གི་ཅིག་གི་ཧ་གོ་དགོས་རྒྱུ་ཟིག་ཆི་ཟིག་ཡོད་གི་ཟེར་ན། བྱེ་བྲག་སྨྲ་བའི་ཡིན་ན་ཆོག་གི། ད་ཆགས་བྲལ་གྱི་སྤྱོད་པ་འདུལ་བ་གར་ག་ནས་སྔགས་བླ་མེད་ཀྱི་བར་གྱི་མདོ་རྒྱུད་ཡོངས་སུ་རྫོགས་པ་འདི་རིགས་བལྟས་ཚིག་གི་ཁུར་གི་ནང་ན་འོ་ནི་རྩ་བའི་ཁུར་གི་གཞུང་ཤིང་ནི་འགྲོ་གཅིག་རེད་ད། གཞུང་ཤིང་ནི་འགྲོ་ཆི་ཟིག་གི་གཅིག་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་འཁོར་བར་འཁྱམས་བྱེད་པོ་དང་ང་ཚོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ངོ་བོ་གནས་ལུགས་མ་མཐོང་བའི་མ་རིག་པ་ཐུག་བསྡད་ཡོད་པ་དང་། ངོ་བོ་གནས་ལུགས་མཐོང་བའི་བློ་ལ་བརྟེན་ནས་མ་རིག་པ་ས་བོན་དང་བཅས་པ་སྤང་བའི་སྒོ་ནས་ཐར་པ་ཐོབ་པའི་ལམ་དེ། ད་བྱེ་བྲག་སྨྲ་མདོ་སྡེ་པ་སེམས་ཙམ་པ་དབུ་མ་གསང་སྔགས་ད་རྡོ་རྗེ་ཐེག་པའི་བླ་མེད་ཀྱི་རྒྱུད་ཀྱི་བར་དུ་གཅིག་པ་གཅིག་རྐྱང་རེད། གཞུང་ཤིང་ཁུར་མ་ཟིག་རེད། དེའི་གསུང་དོན་འདི་ཐམས་ཅད་སྟོན་པ་གཅིག་གི་ཆོས་ཀྱི་ནང་བསྡུ། སྟོན་པ་གཅིག་གི་ཆོས་ཀྱི་ཁྱབ་ཁོངས་འཇོག་དགོས་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཁྱབ་ཁོངས་འཇོག་པ་མ་གཏོགས་གསང་སྔགས་དེ་ཚོ་ཆོས་གཞན་པ་ཟིག་གི་འཇོག་ས་གཏན་ནས་ཡོད་ལ་མ་རེད། གསང་སྔགས་ཀྱི་རྒྱུད་དང་ཐེག་ཆེན་གྱི་མདོ་དེ་དག་སངས་རྒྱས་ཀྱི་གསུང་ཡིན་པ་དེ་ཐུན་མོང་སྐྱེ་བོའི་བློ་ངོར་ཤོང་བསྡད་རྒྱུ་ལོ་རྒྱུས་ཀྱི་དཔང་རྟགས་ཀྱི་སྒོ་ནས་སྒྲུབ་དགོས་ན་དཀའ་ན་དང་། ད་ངི་མཚམས་མཚམས་མ་རྩེད་མོ་རྩེ་བོ། ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་རྒྱུ་དཀའ་གི། ད་ཐེག་ཆེན་སངས་རྒྱས་ཀྱི་ཆོས་ཡིན་པ་སྒྲུབ་རྒྱུ་སླ་མོ་རེད་ཟེར། དེ་རིགས་སོང་ཚིག་གི་དེ་རེད་ཟེར་ན་གཅིག་རེད། གཉིས་ནས་བཀའ་ཡིན་དང་མ་ཡིན་ཟེར་གི་འདུག་རྒྱུ་གནད་འགག་དེ་ངི་རི་ཆ་གི་དད་པ་ཡོད་མཁན་གི་ནང་གི་སྐད་ཆ་ཟིག་རེད་ད། འུ་ཅག་གི་སེམས་ནང་སངས་རྒྱས་ཀྱི་བཀའ་མ་རེད་ཟེར་དུས་སེམས་ནང་ནས་དཀའ་ངལ་ཟིག་བྱུང་བཞག་ནི་རེད་ད། སངས་རྒྱས་ཀྱི་བཀའ་རེད་ཟེར་དུས་བཀའ་ཡིན་པ་ཁུར་བོའི་སྟེང་ནས་རིན་ཐང་འཇོག་གི་ཡོད་རེད། དེ་མ་གཏོགས་ངི་ཅག་གི་དད་པ་བྱེད་མཁན་གི་ཁྱབ་ཁོངས་གི་ཧར་ནང་ནས་ཚུར་ར་བལྟས་དུས་ཐེག་ཆེན་གི་རིན་ཐང་དེ་བཀའ་ཡིན་མིན་གི་འཇོག་རྒྱུ་མ་རེད་ཟེར། དཔེ་འཇོག་པ་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལྟ་བུ་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་རླབས་པོ་ཆེ་གི་བརྩམས་ཆོས་ཟིག་ཡིན་མིན་དེ་སངས་རྒྱས་ཤཱཀྱ་ཐུབ་པའི་གསུང་བ་ཡིན་མིན་གི་སྟེང་ནས་འཇོག་ཐུབ་ནི་མ་རེད་ད། དད་པ་བྱེད་མཁན་གི་ཁྱབ་ཁོངས་ནས་ད་གནད་འགག་ཟིག་ཡིན་ནི་རེད་ཟེར། ད་གཞན་པ་ཟིག་གི་སྒོ་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ནང་གཏན་ལ་ཕབ་པའི་ངོ་བོ་གནས་ལུགས་དང་རིགས་ལམ་དེ་དངོས་གནས་དྲང་གནས་ཀྱི་རིན་ཐང་གཏིང་ཟབ་པོ་ཡོད་པ་ཡིན་ན། དེ་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་མ་རེད་ཟེར་རུང་དེའི་རིན་ཐང་དེ་བླ་ནས་བླ་དུ་འཛིན་ནི་རེད་ད། དེའི་ནང་གཏན་ལ་ཕབ་པའི་ངོ་བོ་གནས་ལུགས་དེ། དེའི་ནང་གི་རིགས་ལམ་དང་ངོ་བོ་གནས་ལུགས་ཀྱི་རིན་ཐང་མེད་སོང་དུས་སངས་རྒྱས་ཀྱི་གསུང་རེད་ཟེར་རུང་དད་པ་མེད་མཁན་ཟིག་གིས་ཁས་ལེན་ནི་མ་རེད་ད། དེའི་སོང་དུས་ཐེག་ཆེན་གྱི་མཐར་ཐུག་གི་རིན་ཐང་དེ་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་ཐོག་ནས་ཡོད་མ་རེད་ད། ཁྱེད་ཅག་གིས་དེ་ག་གསལ་བོ་ཡིས་ཟིན་དགོས་གི་ར། ད་དེ་མི་རེད་ད། དེ་རིགས་སོང་ཚིག་གི་ད་ལྟ་མདོར་བསྡུས་ཟིག་རེད་ད། དེ་རྒྱས་པ་ཡིན་ན་བཤད་ཚིག་གི་དེ་ཟབ་ཅིང་མང་བ་གི་ཆ་གི་ཟབ་ཅིང་ཟིན་ན་ད་མང་བ་བཤད་རྒྱུ། ད་ལ་ལ་ཟིག་གི་བཤད་སྟངས་ཆི་ཟིག་བཤད་གི་ཡོད་ནི་རེད་ཟེར་ན། ཐེག་ཆེན་ཟེར་གི་འདུག་རྒྱུ་དེ་སངས་རྒྱས་ཀྱི་བཀའ་མ་རེད། ཐེག་ཆེན་ཟེར་གི་འདུག་རྒྱུ་དེ་ད་ཀླུ་སྒྲུབ་ཡིན་ན་ཆོག་གི། གང་ལྟར་དེའི་བར་ནས་སློབ་དཔོན་མཁས་པ་ཟིག་གི་གཉིས་ཀྱི་བསམ་འཆར་ཡོང་ནི་རེད། རང་བཟོ་རེད་ཟེར་བ། དེ་བཞིན་དུ་གསང་སྔགས་འདྲ་ཟེར་ན་མུ་སྟེགས་པའི་ཆོས་ལུགས་ཀྱི་ནང་མུ་སྟེགས་པའི་ཆོས་ལུགས་ཟེར་ར་གི་ཅིག་གི་བླངས་བཞག་ནི་རེད་ཟེར་བ། ད་གསང་སྔགས་མུ་སྟེགས་པའི་ཆོས་ལུགས་བླངས་ནི་ཡིན་དུས་ཉན་ཐོས་ཀྱི་ཐེག་པ་མུ་སྟེགས་པའི་ཆོས་ལུགས་ནས་བླངས་ན་མ་ཡིན། བླངས་ནི་མ་ཡིན་པའི་རྒྱུ་མཚན་གཅིག་ཀྱང་ཡོད་མ་རེད། དེ་ཉིད་རིགས་པ་མགོ་མཚུངས་རེད་ཟེར། རིགས་པ་མགོ་མཚུངས་ཆི་ཟིག་རེད་ཟེར་ན། ནང་པའི་གསང་སྔགས་དང་མུ་སྟེགས་པའི་གསང་སྔགས་གཉིས་ལ་ཆ་འདྲ་བ་མང་བོ་ཡོད་པ་བདེན་པ་རེད་ད། ཆ་འདྲ་བ་མང་། ད་མུ་སྟེགས་པའི་གསང་སྔགས་བསྐྱེད་རིམ་གྱི་སྐབས་ཀྱི་སྐུ་གསུམ་ལམ་ཁྱེར་དེ་ཚོ་ཡོད་མིན་མི་ཤེས་ད། གང་ལྟར་རྩ་རླུང་ཐིག་ལེ་ལ་སོགས་པ་རྫོགས་རིམ་གྱི་བཤད་པ་སྐོར་ཟིག་མུ་སྟེགས་པའི་གསང་སྔགས་100%ཡོད་ས་རེད། རེད་དེ། སྒྱུ་ལུས་དེ་འོད་གསལ་ཟུང་དུ་འཇུག་པའི་ལྟ་བ་དེ་ནང་པའི་གསང་སྔགས་མ་གཏོགས་མུ་སྟེགས་པའི་གསང་སྔགས་རྩ་བ་ཉིད་ནས་ཡོད་མ་རེད། འདྲ་མཚུངས་ཤིག་ཡོད་པ་ཙམ་གྱིས་མི་རྟག་པའི་གསང་སྔགས་ནས་ཚུར་ར་དྲངས་ནི་ཡིན་ན། ད་ཉན་ཐོས་ཀྱི་ལམ་ནས་མངོན་པ་མཛོད་ལྟ་བུ་ཟིག་ཁ་ན་མངོན་པ་མཛོད་ཀྱི་ནང་ནས་གཙོ་བོ་བདེན་བཞིའི་འཇུག་ལྡོག་གི་རིམ་པ་དེ་ནང་པ་སངས་རྒྱས་ཐུན་མོང་མ་ཡིན་པ་ཡིན་པ་མ་གཏོགས། ཁམས་གསུམ་དང་དམྱལ་ཁམས་18་དང་ལྷ་ཡུལ་ལ་སོགས་པའི་བཤད་པ་དེ་མི་རྟག་པ་ད་ག་རང་ནས་སྔོན་ནས་ཡོད་ནི་རེད་ད། རྒྱ་གར་སྤྱི་གི་བཤད་སྟངས་སུ་ཉན་ཐོས་ཀྱི་ཐེག་པའི་ནང་མི་རྟག་པ་ཟེར་ན་ཆོག་གི། ཐུན་མོང་གི་ལྟ་ཚུལ་ཡོད་ནི་རེད་ད། ཐུན་མོང་གི་ལྟ་ཚུལ་ཡོད་ནི་རེད། འོན་པ་གཟུགས་རེད་ཟེར་གི་འདུག་རྒྱུ་མི་རྟག་པ་ཡིན་ན་ནང་པ་ཡིན་ན་གཉིས་ཀ་ལྟ་ཚུལ་ཐུན་མོང་བ་རེད་ད། ཡིན་དང་མིན་གི་ནང་པའི་ཆོས་ཟེར་འདི་མི་རྟག་པ་དང་རྩ་བ་ཉིད་ནས་མི་འདྲ་ནི་རྒྱབ་འགལ་ཟིག་ཡིན་དགོས་ཡིན་ངེས་པ་མེད་ཀ་ད། མི་རྟག་པ་ཧ་ལས་པཎྜི་ཏ་མཁས་པ་ཏག་ཏག་བསྐྱངས་ཡི་གྲུབ་མཐའ་རེད། དེའི་ནང་དངོས་པོའི་གནས་ལུགས་དང་མཐུན་པ་དང་དངོས་པོའི་གནས་ལུགས་དང་འདྲ་བ་མང་ཡོད་ཀྱི་རེད། དེའི་ཟིག་གི་གྲུབ་མཐའ་གཉིས་ཐུན་མོང་གི་འདྲ་ས་ཡོད་ནི་རེད། ཐུན་མོང་གི་འདྲ་ས་ཡོད་ནི་རེད་ན་གྲུབ་མཐའ་གཅིག་གི་ཐུན་མོང་མ་ཡིན་པའི་ཆ་ནས་གྲུབ་མཐའ་དེ་ཟེར་རྒྱུ་ཟུར་དུ་དེ་རིགས་བཞག་ཀྱི་རུང་ནི་རེད། ད་རེས་སོང་ཙི་གི་མི་རྟག་པའི་གསང་སྔགས་ནས་བླངས་པ་རེད་ཟེར་འོ་ནི་སྐད་ཆ་དེ་ལྟ་བུ་ཟེར་ན་ང་འདྲ་ཟེར་ན་ང་རྩ་བ་ཉིད་ནས་དང་ལེན་ཡེད་མི་ཐུབ་ཟེར་ཡ། ད་དེས་ན་ཡ་ད་གསང་སྔགས་ལ་སོགས་པ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁྱོས་ལོ་རྒྱུས་ཀྱི་དཔང་རྟགས་ཀྱི་སྒོ་ནས་སྒྲུབ་ད་ཟེར་ད་ལོ་རྒྱུས་ཀྱི་སྟེང་ནས་སྒྲུབ་རྒྱུ་ཡོད་མ་རེད། ཁ་ཤས་དག་སྣང་སྒང་ནས་ཡོང་ནི་རེད། འོ་ན་ཁྱོད་གསང་སྔགས་དེ་སངས་རྒྱས་ཀྱི་བཀའ་མ་ཡིན་པ་སྒྲུབ་ད་ཟེར་ན་དེ་ཡང་སྒྲུབ་རྒྱུ་ཡོད་མ་རེད། ད་དེ་ནས་རུ་ཁ་འགུམ་སོང་རེད། ང་དྲང་མོ་ཡིན། ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པ་ལོ་རྒྱུས་ཀྱི་སྐྱེ་བོ་ཕལ་པའི་བློ་ངོར་ཤོང་རྒྱུའི་དཔང་རྟགས་ཀྱིས་སྒྲུབ་དགོས་ན་སྒྲུབ་རྒྱུ་ཁག་པོ་རེད་དེ། བཀའ་མ་རེད་ཟེར་སྒྲུབ་རྒྱུ་ཡང་སྒྲུབ་རྒྱུ་ཡོད་མ་རེད་ད། གང་རེད་ཟེར་ན་རྒྱ་གར་རང་གདམས་ངག་ཟབ་མོ་དེ་དེ་རིང་སྙན་ནས་སྙན་དུ་བརྒྱུད་རྒྱུའི་ཡུལ་སྲོལ་ཡོད་ནི་རེད་ཟེར་རྒྱ་གར། དཔེ་འཇོག་ན་ཟེར་གོ་ག་ཁ་ཤས་ཟིག་གིས་དེ་རིགས་བཤད་གོ་ནི་རེད། དཔེ་འཇོག་ན་ཁ་རྩང་དེ་རིང་ཟིག་ག་ཅིག་གིས་རྗེ་རིན་པོ་ཆེ་གསུང་ཡིན་ཟེར་གྱི་ཐོན་ཁྱེར་འོང་ན་དགེ་ལུགས་པ་ཅིག་གིས་ཁས་ལེན་ནི་མ་རེད་ཟེར་གོ་ནི་རེད། དེ་སྲིད་པ་དུ་ཡོད་ནི་རེད་ཟེར་ན། དཔེར་ན་བླ་མ་མཆོད་པ་དང་ཀི་གཉིས་དགའ་ལྡན་ལྷ་བརྒྱ་མ་ལྟ་བུ་ཟེར་ན། བླ་མ་མཆོད་པ་ཡིག་ཐོག་ག་ཕབ་ནོ་པཎ་ཆེན་བློ་བཟང་ཆོས་རྒྱན་རེད། དགའ་ལྡན་ལྷ་བརྒྱ་མ་འདིར་ནག་དཔལ་ལྡན་བཟང་བོ་རེད། ད་དེ་བརྩམས་པ་རེད་དེ། དེ་རྗེ་རིན་པོ་ཆེ་གསུང་འཁྲུལ་མེད་ཡིན་པ་དགེ་ལུགས་པས་ཁས་ལེན་ནི་རེད། སྙན་བརྒྱུད་ཀྱི་གདམས་པ་བླ་མའི་རྣལ་འབྱོར་དེ་རྗེ་ཙོང་ཁ་པ་ཆེན་པོ་དང་བ་སོ་ཆོས་ཀྱི་རྒྱལ་མཚན་མཁས་གྲུབ་དགེ་ལེགས་དཔལ་གླིང་ལ་སོགས་པ་ནས་གཅིག་ནས་གཅིག་ནས་བརྒྱུད་ནས་མཐར་ཡིག་ཐོག་ཕབ་ནི་ཡིན་པ་དེ་དགེ་ལུགས་མཁས་པ་ཐམས་ཅད་ཁས་ལེན་ནི་རེད། འོ་རྗེ་རིན་པོ་ཆེ་གྲོངས་ནས་ལོ་200་300་འགོར་སོང་ཟེར། ཁྱོས་བླ་མ་མཆོད་པ་བྲིས་ནས་དེ་རྗེ་རིན་པོ་ཆེ་གསུང་ཡིན་པ་ཁས་མི་ལེན་ཟེར་མཁན་གཅིག་ཀྱང་ཡོད་མ་རེད། དེ་ཁས་ལེན་གི་ཡོད་རེད། དེ་སྲིད་པ་དུ་སྤྱིར་བཏང་ཡོད་ནི་རེད། རྩ་བ་ཉིད་ནས་མི་སྲིད་པ་ཟིག་མ་རེད། དེ་ཁྱེད་རྣམ་པ་ཀྱིས་ཧ་གོ་དགོས། དེ་ལས་ཀྱང་ད་རིགས་པ་ལ་དགའ་བའི་གང་ཟག་ཟེར་ན་ཐེག་ཆེན་གྱི་མཐར་ཐུག་གི་རིན་ཐང་དེ་བཀའ་ཡིན་དང་མ་ཡིན་གྱི་ཐོག་གནད་འགག་སྟོབས་ཆེན་ཡོད་ནི་མ་རེད། སྤྱིར་བཏང་བཀའ་ཡིན་དང་མ་ཡིན་གྱི་རྩོད་པ་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་ག་བྱུང་བཞག་ནི་རེད་ད། སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ཀྱིས་ཕྱག་བྲིས་མཛད་པའི་བརྩམས་ཆོས་ཡོད་མ་རེད། ད་ལྟ་གི་གཅིག་གིས་ཧ་གོ་དགོས་རྒྱུ་ཟིག་འཛམ་གླིང་གི་འཕགས་མཆོག་གསུམ་ཟེར་ནི་བཤད་ཚུལ་ཟིག་ཡོད་ནི་རེད། གཅིག་ཆི་ཟིག་ཟེར་ན་གནའ་བོའི་ཀེ་རི་སིའི་མཚན་ཉིད་ཀྱི་སློབ་དཔོན་ཆེན་པོ་སོ་ཀ་ར་ཏེ་ཟེར་ནི་རེད། གཅིག་ཡེ་ཤུ་གི་སྟོན་པ་ཡེ་ཤུ་མ་ཤི་ཀ་ཡིན་ཟེར་ནི་རེད། གཅིག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡིན་ཟེར་ནི་རེད། འདི་གསུམ་པོ་ཐུན་མོང་གི་འདྲ་ས་ཟེར་ནོ་ཐུན་མོང་བ་རང་གི་ཕྱག་བྲིས་མཛད་པའི་བརྩམས་ཆོས་མེད་ཟེར་ནི་རེད། ཡིན་དང་མིན་གི་སློབ་མ་རྣམས་མ་ར་བཤད་ནི་ད་སློབ་མ་རྣམས་ཀྱིས་ད་ཚུར་ར་ཡིག་ཐོག་ཕབ་ཁྱེར་འོང་། དཔེར་ན་སོ་ཀ་ར་ཏེ་ལྟ་བུ་ཟེར་མཁན་ན་སོ་ཀ་ར་ཏེ་གི་སློབ་མ། སོ་ཀ་ར་ཏེ་ད་ཆོས་པ་ཟེར་མི་མི་ཤེས། གང་ལྟར་མཚན་ཉིད་ཀྱི་སློབ་དཔོན་ཆེན་པོ་ར། ཁོང་གི་སློབ་མ་པོ་ལ་ཐུ་གིས་ད་སོ་ཀ་ར་ཏེ་ད་གཉིས་ཀྱི་ཡ་ར་ཡར་མ་ར་ཁ་བརྡ་ཡིན་ནི་འབུལ་གཏམ་ཡིན་ནོ་ཡིག་ཐོག་ག་ཚུར་ར་ཕབ་ཁྱེར་འོང་ནི། ཕབ་ཁྱེར་འོང་ནོ་དེ་གི་ཅིག་གི་ཆི་ཟེར་ནས་ཡིན་གོ། ད་སོ་ཀ་ར་ཏེ་གི་བརྩམས་ཆོས་འཁྲུལ་མེད་ཡིན་པ་འཛམ་བུ་གླིང་གིས་ཁས་ལེན་གོ་ནི་རེད། དེའི་སོང་ཙི་གི་གི་ཅིག་གི་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཟིག་ག་ཅིག་དཔེར་ན། བཅོམ་ལྡན་འདས་གནས་གང་ཟིག་ག་བཞུགས་ཟིག་དེ་གི་བཀའ་འཁོར་འདི་མོ་བཟོ་ཟིག་དེ་སུ་ར་འདི་བརྫིས་ཟིག་ཧ་ར་འདི་བརྫིས་ཟིག་དེ་གི་མདོ་འདི་ཐམས་ཅད་མང་ཆེ་བ་ཟིག་གི་རྩོམ་པའི་ལུགས་འདི་རྩོམ་ལུགས་དེང་སང་གི་རྩོམ་གི་སྲོལ་གི་ནང་གི་རྩོམ་ལུགས་གི་ནང་ནས་ཆི་ཟིག་རེད་ཟེར་ན། ཆི་ཟིག་ནང་གླེང་མོལ་གི་རྣམ་པ་ཅན་གི་རྩོམ་ལུགས་རེད་མདོ་འདི། དེའི་སོང་ཙི་གི་སྐབས་དེ་ཟེར་དགོས་ག་ད་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལྟ་བུ་ཟིག་མཁན་ཡིན་ན་བཤེས་སྤྲིང་རྒྱས་འབྲིང་བསྡུས་གསུམ་མགོན་པོ་ཀླུ་སྒྲུབ་ཀྱིས་གསར་དུ་དྲངས་ཡོང་བ་ཡིན་མིན་ད་མི་ཤེས་གི་ར། ཡིན་ནའང་མགོན་པོ་ཀླུ་སྒྲུབ་ཀྱིས་མདོ་ཀུན་ལས་བཏུས་པ་བརྩམས་དུས་ན་མདོ་ཀུན་ལས་བཏུས་པ་ནང་གི་མདོ་ཁུངས་ལྟ་རྒྱུ་ཟིག་གི་མགོན་པོ་ཀླུ་སྒྲུབ་ཀྱི་ཡར་ནང་ནས་དེ་འདྲའི་གི་ད་མདོ་སྡེ་མང་བོ་ཟིག་ཐོན་བསྡད་ཡོད་པ་100%ཐམ་པ་རེད་ད། རྒྱལ་བ་རིན་པོ་ཆེས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ང་ཐེག་ཆེན་བཀའ་སྒྲུབ་ཡག་ཤོས་དེ་མགོན་པོ་ཀླུ་སྒྲུབ་ཡིད་ཆེས་ཡེད་རྒྱུ་དེ་ཡིན་ནོ་གསུང་གི་ཡོད་ནི་རེད། ད་ཧ་ར་བལྟས་ཟིག་ཙི་གི་དེའི་སྐད་ཆ་དེ་ལམ་སང་གོ་རྒྱུ་མེད་པའི་བཟོ་འདྲ་ཟིག་ཡིན་ནའང་ཉན་གི་ཉན་གི་ད་ཁོང་རིག་གི་དེ་ཐུགས་ཀྱི་དགོངས་པ་གཏིང་ཟབ་མོ་རེད་བསམ་གི། ད་མགོན་པོ་ཀླུ་སྒྲུབ་ཡིད་ཆེས་ཡེད་རྒྱུ་ཡིན། མགོན་པོ་ཀླུ་སྒྲུབ་ཀྱི་སྐབས་ནས་ལྷབ་མདོ་ཀུན་ལས་བཏུས་པའི་ནང་ལྟ་རྒྱུ་ཟིག་གི་མདོ་སྡེ་དེ་མོ་མང་ཟིག་ཐོན་བསྡད་ཡོད་པ་ད་གཏན་འཁེལ་རེད་ད། དེའི་སོང་ན་སྐབས་དེ་དུས་ཀྱི་མཁས་པ་རྣམས་ཀྱིས་ད་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་མིན་བཤད་ཙི་གི་ཁ་རྩང་གི་གཅིག་གིས་མ་ཎི་བཀའ་འབུམ་སྲོང་བཙན་གྱི་བཀའ་ཡིན་མིན་བཤད་ནི་དང་ད་བརྗོད་བྱའི་ཚིག་གི་ཐོག་ནས་འདྲ་མི་འདྲ་གི་སྟེང་ནས་ལྟ་རྒྱུ་ཡོད་ཀྱི་ར། རེད་དེ་ཉན་ཐོས་ཀྱི་མཁས་པ་རྣམས་ཀྱིས་ཐེག་ཆེན་བཀའ་ཡིན་མིན་གྱི་སྟེང་ནས་བཤད་དུས། ཆོས་རྣམས་བདེན་གྲུབ་ཏུ་སྟོན་པ་དང་དེ་ཚོའི་སྟེང་ནས་སྐྱོན་བརྗོད་བྱས་པ་མ་གཏོགས་ཆོས་ཚིག་གི་སྦྱོར་བ་ལྟོས་ད་ཟེར་དེ་མོའི་བྱེ་བྲག་རེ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 ་གི་ཐོག་ནས་ཐེག་ཆེན་བཀའ་ཡིན་པ་གནོད་བྱེད་བཏང་མེད་པ་དང་བསམ་གཞིག་གཏང་དགོས་ས་ཟིག་རེད་བསམ་གི། གན་གི་གི་ཉིད་ཆི་ཟིག་ནས་གོ། ད་གི་ཅིག་གི་དཔེར་ན་གི་ཅིག་ལེགས་སྦྱར་གི་ཡི་གེ་མི་ཤེས་གི་རེད་ད། གི་ཅིག་བོད་ཡིག་ཤེས་ནི་རེད། བོད་ཡིག་འདྲ་ཟིག་གི་ཐོག་ནས་བལྟས་ན་མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཁོལ་མ་ལ་སོགས་པ་ལྟ་བུ་ཟིག་ཁ་ཡིན་ན། དེའི་ནང་ན་གནའ་བོའི་དུས་ཀྱི་བཤད་སྒྲོས་རིན་ཆེན་རིན་ཐང་ཅན་མང་ཟིག་ནང་ཡོད་གོ་ནི་རེད་ད། ཡོད་གོ་ནི་རེད་དེ་ད་གཏེར་ནས་སྟོན་པ་པོའི་ཀུན་སློང་གི་དེའི་ནང་ལྷད་མང་ཟིག་ཞུགས་བསྡད་ཡོད་པ་དེ་100%ཐམ་པ་གི་ཅིག་ལྟ་ཐུབ་གི་ཡོད་རེད་ད། གཅིག་ན་བརྗོད་བྱའི་ཚིག་གི་ཐོག་ནས་ཡིན་རུང་ཏུན་ཧོང་གི་ཡིག་རྙིང་དང་རྡོ་རིང་གི་ཡི་གེ་བལྟས་ནོ་ད་དེ་དེ་བལྟས་དུས་ཚིག་སྦྱོར་དག་ན་གི་ཚིག་སྦྱོར་རང་ཆགས་གི་ཡོད་མ་རེད། རྩ་བ་ཉིད་ནས་མ་རེད་ད། དེ་གི་བརྗོད་བྱ་དོན་གི་སྟེང་ནས་ཡང་དེ་ག་རང་འདིར་བསྡུར་དུས་སྐད་ གལ་ཏེ་གི་ཅིག་ལེགས་སྦྱར་ཟིག་ཤེས་རྒྱུ་ཟིག་གི་གནའ་བོའི་དུས་ཀྱི་བཀའ་བསྡུ་ཆེ་བ་ལྔ་ཡི་མདོ་སྡེ་རྙིང་མ་རྣམས་དང་བཞུགས་ཀྱི་ཐེག་ཆེན་གྱི་མདོ་སྡེ་དེ་ཚོ་བསྡུར་ཚུལ་གྱི་བརྗོད་བྱའི་ཚིག་གི་ཐོག་ཡང་བསྡུར་རྒྱུ་ཡོད་རྒྱུ་རེད་བསམ་གི། ད་གང་ལྟར་མདོ་དེ་མོ་གི་རྩོད་པ་དག་གནའ་ནས་ཡོད་ནི་རེད། ད་དེ་ཡོད་པ་ཟིག་རེད། ད་གང་ལྟར་ན། དེ་སོང་ཙི་གི་ད་གསང་སྔགས་ལྟ་བུ་ཟིག་ཁ་ཡིན་ན་གསང་སྔགས་ཀྱི་ཐབས་མཁས་ཀྱི་སྤྱོད་པའི་ཐོག་ནས་སངས་རྒྱ་བའི་མྱུར་ལམ་འདི་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་ནི་རེད། དཔལ་ལྡན་ཟླ་བ་གྲགས་པ་དང་མགོན་པོ་ཀླུ་སྒྲུབ་ལ་སོགས་པས་ད། དེ་མ་ཟད་དེང་སང་ཚན་རིག་པ་དང་འདིའི་ཞིབ་འཇུག་ཡོད་མཁན་གྱི་བཤད་ཚིག་གི་གསང་སྔགས་དར་རྒྱུ་ཧ་ལས་པ་འགྱངས་གི་ཟེར་གོ་ནི་རེད། ཀླུ་སྒྲུབ་ཀྱི་བཞུགས་བཞུགས་ཟིག་ནས་གསང་སྔགས་དར་ནི་རེད་དུ་ཟེར་གོ་ནི་རེད། ད་ཕལ་ཆེར་ནུབ་ཕྱོགས་ནས་ཞིབ་འཇུག་ཡིན་ན་ཅིག་གི་རྒྱུན་ཤེས་འདྲ་ཟིག་ཐག་བཅད་ཡེད་དགོས་པ་རེད་དེ། དངོས་གནས་དྲང་གནས་བཤད་ན་དེ་འདྲ་ཟིག་རྩ་བ་ཉིད་ནས་མ་རེད། རྒྱུ་མཚན་གང་རེད་ཟེར་ན། གནའ་བོའི་བརྡ་སྐད་དང་ཞིབ་འཇུག་ཡེད་ནི་གི་རྒྱ་གར་གི་སློབ་དཔོན་ཟིག་གི་སྐུ་མདུན་གི་ཁོང་བ་དུ་གསུང་ཁོང་བ་དུ་ཟེར་གི། རྩ་བ་ཤེས་རབ་རྩོམ་པ་པོ་གི་མྱི་དེ་དང་། རིམ་ལྔ་གསལ་སྒྲོན་རྩོམ་པ་པོ་མྱི་དེ་གཉིས་ཀ་མྱི་གཅིག་ཡིན་པ་དེ་ཚིག་གི་འགྲོས་དང་ཚིག་གི་སྡེབ་སྦྱོར་གི་སྟེང་ནས་ཐག་བཅད་ཐུབ་གི་ཟེར་གི། དེ་ཐུབ་དུས་ད་རིམ་ལྔ་གསལ་སྒྲོན་དེ་མགོན་པོ་ཀླུ་སྒྲུབ་ཀྱིས་དངོས་སུ་བརྩམས་ནི་ཡིན་པ་གཏན་འཁེལ་རེད་ད། དེ་ཡིན་དུས་ད་གསང་སྔགས་ཀྱི་ལོ་རྒྱུས་ཀྱི་ཐད་ནས་དེང་སང་གི་ཞིབ་འཇུག་ཡེད་གོ་ནོ་སྟེང་ནས་གསང་སྔགས་ཀྱི་ལོ་རྒྱུས་ཡར་ཇེ་རིང་ལ་སོང་ནི་རེད་ཟེར། དེ་ཅན་པོ་དེ་དེ་པོ་དེ་རིང་འདང་རྒྱག་རྒྱུ་ཡོད་གི་བསམ་གི་རེད་ཡ། དེ་རིང་འདང་རྒྱག་རྒྱུ་ཡོད་གི་བསམ་གི། དེ་རིང་སོང་ཙི་གི་ད་གང་ལྟར་གི་ཆ་ག་འདྲ་ཟིག་ཡིན་ན། ཕར་ཕྱིན་ཐེག་པ་ད་ཟབ་མོ་ད་ང་ཅག་གི་ད་བོད་གངས་ཅན་གི་ནང་བསྟན་གི་སྲོལ་འདི་ད་ཆི་ཟིག་དགོས་ནི་རེད་བོ། གསང་སྔགས་རྡོ་རྗེ་ཐེག་པ་ཁས་ལེན་ནི་རེད། ད་ཐེག་ཆེན་ལྟ་ཅི་སྨོས་ར། དེའི་སོང་ཙི་གི་བོད་གངས་ཅན་གི་ཆོས་བརྒྱུད་གྲུབ་མཐའ་རིས་སུ་མ་ཆད་པ་ཐམས་ཅད་པོ་དེ་མདོ་སྔགས་གཉིས་ཀ་ཟུང་འབྲེལ་དུ་ཁས་ལེན་མཁན་གི་གྲུབ་མཐའ་རེད། དེའི་སོང་དུ་ཡང་གསང་སྔགས་སངས་རྒྱས་ཀྱི་བཀའ་ཡིན་མིན་དང་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་མིན་གི་རྩོད་པ་ད་དེ་ཚོ་གི་གཅིག་གི་ཚིག་གི་ཧ་གོ་ཙི་གི་ཡག་ནི་རེད་ཟེར་ན། ད་ཧ་གོ་ཙི་གི་ཡག་དེ་ཧྥོ་ལང་གཅིག་ག་བཀོད་པ་གཅིག་ག་ཡོད་ནི་མ་རེད་ད། གནའ་ཟིག་ག་ལོ་ངོ་སྟོང་ཚོ་ཆ་ཙིག་གི་ཡར་ནང་འདི་མོ་གི་རྩོད་པ་ཟིག་རྒྱ་གར་ཡོང་མྱོང་ནི་རེད་ཟེར་གོ་ནི་ར་གི་ཆི། ཁ་རྩང་དེ་རིང་དངོས་སུ་འཛམ་གླིང་ང་འགྲིམ་འགྲུལ་སྟབས་ཇེ་བདེ་སོང་ནི་འདི་ཡི་ཆི་རུང་དུ་འཛམ་གླིང་གི་ནང་བསྟན་གི་ཚོགས་འདུ་ད་དེ་མོ་ཚོགས་ཆི་རུང་དུ་སྟོན་པ་གཅིག་གི་ཉན་ཐོས་ཡིན་ནི། བདེན་བཞིའི་ལྟ་བ་གཅིག་འཛིན་མཁན་གི་ཉན་ཐོས་གི་ནང་ནས་ཡང་བསྐྱར་ཐེག་ཆེན་དང་གསང་སྔགས། ཡང་སངས་རྒྱས་ཀྱི་བཀའ་ཡིན་པ་ཁས་མི་ལེན་མཁན་གྱི་ཆོས་གྲོགས་དེ་མོ་མང་གི་ཆ་ག་ཐུག་རྒྱུ་ཡོད། ཁོ་ཚོའི་ལྟ་བ་དེ་ང་ཚོས་ད་དང་དུ་ལེན་ཐུབ་མི་ཐུབ་ད་ལྟ་བ་དེ་གི་ཅིག་གི་རྩོད་པའི་སྒོ་ནས་བསྒྱུར་དགོས་མི་དགོས་དེ་གནད་འགག་མ་རེད་བསམ་གི། དེ་མ་རེད་བསམ་གི། ད་ཡིན་ནའང་རང་གི་ལྟ་བ་དེ་ད་རང་གི་རྒྱུད་འཛིན་གོ་ནི་ཆོས་བརྒྱུད་འདི་སོ་སོའི་སྟེང་ནས་ཡང་ཡིད་ཆེས་བརྟན་པོ་ཟིག་རྙེད་པའི་ཆེད་དུ་དེ་ཆེན་པོའི་སྐོར་ཡང་བསམ་གཞིག་གཏང་དགོས་ཟེར་ནི་མང་ཡོད་ཀྱི་རེད་བསམ་འདུག་གི། ད་གི་ཁྱེད་རྣམ་པ་ཆ་ག་རང་ཞོར་ར་གཅིག་ཞུས་ནི་ཡིན་ད། ཉེ་དུས་སུ་ཡང་ད་ན་བཅོས་བསྒྱུར་མ་ཡེད་གོང་ང་ཉེ་དུས་སུ་ཡང་བོད་ཀྱི་མཁས་པའི་ནང་ད་བོད་ཀྱི་མཁས་པ་ཟེར་ན་གདན་ས་དུ་སོང་ནས་ཡང་གསང་སྔགས་བཀའ་ཁས་མི་ལེན་མཁན་གྱི་མཁས་པ་ཡོད་ཡོད་ནི་རེད་ད། རེད་དེ་བརྩམས་ཆོས་ཅན་མེད་གི། ད་ཁ་རྩང་དེ་རིང་གི་དུས་སུ་གསང་སྔགས་བཀའ་ཡིན་མིན་གྱི་རྩོད་པ་བོད་ཡིག་གི་ཐོག་ནས་འབྲི་མཁན་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་སྔོན་ན་བརྩམས་ཆོས་བྲིས་ཡོད་མ་རེད་མ་གཏོགས་ཡོད་ཡོད་ནི་རེད་གསུང་གི། དུང་དཀར་རིན་པོ་ཆེ་ཁོང་ཆ་ནས་སེ་ར་ནས་སོག་པོའི་དགེ་བཤེས་ཆོས་གྲགས་ཀྱིས་གསང་སྔགས་བཀའ་ཡིན་པ་རྩ་བ་ཉིད་ནས་ཁས་ལེན་ནི་མ་རེད། གསང་སྔགས་མུ་སྟེགས་པའི་ཆོས་ལུགས་རེད་ཟེར་ནས་ཕར་ཕྱིན་ཐེག་པ་ཡང་ཁས་ལེན་གི་ཡོད་ས་རེད། ད་སོག་པོའི་དགེ་བཤེས་གི་ཐེག་ཆེན་ཕར་ཕྱིན་ཐེག་པའི་ཐེག་ཆེན་ཁས་ལེན་ནས་གསང་སྔགས་ཁྱོན་ནས་ཁས་ལེན་ཁ་ཉན་ནི་མ་རེད་ཟེར། སོག་པོའི་དགེ་བཤེས་ཆོས་ཀྱི་གྲགས་པ། ད་གི་དུང་དཀར་རིན་པོ་ཆེ་དེའི་ཐད་ནས་བཤད་པ་བརྒྱབ་དུས་དགེ་འདུན་ཆོས་འཕེལ་གིས་གསང་སྔགས་བཀའ་ཡིན་པ་ཁས་ལེན་གི་ཡོད་ད་ཟེར། ད་ཕལ་ཆེར་ལེན་གྱི་རེད། ཁོས་འདང་བརྒྱབ་ན། སྲོང་བཙན་སྒམ་པོ་དེ་རྟ་མཆོག་རོལ་པའི་རྟ་མགྲིན་གྱི་སྤྲུལ་པ་རེད་ཟེར་ཡོད་གི། རྟ་མགྲིན་གསང་སྔགས་ཀྱི་ལྷ་རེད། དེ་ཁས་ལེན་གྱི་རེད་ཟེར་དེ་མོ་ཟིག་གསུངས་ཡོད་གི། ད་ད་དུང་དཀར་རིན་པོ་ཆེ་ཧ་ལས་མཁས་པ་ཆེན་པོ་ཟིག་ད་ལྟ་རྒྱ་ཆེན་པོ་ཟིག་གི་སྟེང་ནས་ཆི་ཟིག་ག་གསུངས་ནི་ཡིན་ན་བསམ་འདུག་གི། དགེ་འདུན་ཆོས་འཕེལ་གྱིས་གསང་སྔགས་སངས་རྒྱས་ཀྱི་བཀའ་ཡིན་པར་ཁས་ལེན་མི་ལེན་ད་དགེ་འདུན་ཆོས་འཕེལ་གསང་སྔགས་མོས་པ་ཡོད་མེད་དེ། སྲོང་བཙན་རྟ་མགྲིན་གྱི་སྤྲུལ་པ་ཡིན་མིན་གྱི་ཚིག་དེ་མོ་ཟིག་རྩ་བ་ཉིད་ནས་འཐམ་དགོས་ཀྱི་མེད་གི་བསམ་གི། ང་ད་ཁོང་རིག་གི་ཆི་ཟིག་ཐུགས་ཁར་ནས་མི་ཤེས། ད་ལུང་དྲངས་ཡོད་གི་དུང་དཀར་རིན་པོ་ཆེ། རེད་དེ་དགེ་འདུན་ཆོས་འཕེལ་གྱི་རྟ་མཆོག་གསེར་ཐང་དེ་ད་མང་གི་ནང་ལྟོས་ད་ཧ་ལས་པ་གསང་སྔགས་ལ་མོས་པ་ཡོད་མཁན་གྱི་གང་ཟག་ཟིག་རེད། དེས་མི་ཚད་ད་བོད་ད་འདྲ་ཟེར་ན་གསང་སྔགས་འགྱུར་རྙིང་མ་ཟིག་དང་འགྱུར་གསར་མ་ཟིག་གཉིས་ཡོད་གི་རེད་ཡ། གླང་དར་མའི་དུས་འགྱུར་གྱི་སྐབས་གསང་སྔགས་ཀྱི་རྒྱུད་རྙིང་མའི་ནང་ཚིག་ཁ་ཤས་ཀྱི་ལྷད་སྐྱོན་ཤོར་ཡོད་ཟེར་ནས་བཤད་ཕྱོགས་དེ་མོ་ཡོད་ནི་རེད། དེ་ཡོད་དུས་དགེ་འདུན་ཆོས་འཕེལ་གང་དག་གསུངས་ནི་རེད། ད་དགེ་འདུན་ཆོས་འཕེལ་གྱིས་ཁོང་གི་ཁས་ལེན་ཡིན། རེད་དེ་དེ་འདྲའི་གི་ཚིག་ཁ་ཤས་ཡོད་པ་ཙམ་གྱིས་ང་ཚོའི་རྒྱུད་སྡེ་རིན་པོ་ཆེ་འདི་དག་རྩིས་མེད་དུ་དོར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད། དེ་མོ་གི་ཚིག་རྒྱུད་རྙིང་མ་མ་ཟད་རྒྱུད་གསར་མའི་ནང་ཡོད་གི། བདེ་མཆོག་མ་རྒྱུད་ཀྱི་ནང་ད་ཁོང་རིག་གི་ལུང་ཁ་ཤས་ཟིག་དྲངས་ནི། གང་ལྟར་དགེ་འདུན་ཆོས་འཕེལ་གྱིས་དེ་རིགས་གསུངས་དུས་དགེ་འདུན་ཆོས་འཕེལ་ཧ་ལས་པའི་གསང་སྔགས་ལ་མོས་པ་ཡོད་མཁན་གྱི་གང་ཟག་ཟིག་རེད་བསམ་གི། དེ་དུང་དཀར་གྱི་དེབ་ཐེར་དཀར་པོའི་ནང་ནས་ཡིན་གྱི་རེད། ད་སྲོང་བཙན་རྟ་མགྲིན་གྱི་སྤྲུལ་པ་ཡིན་པ་ཁས་ལེན་གི། རྟ་མགྲིན་གསང་སྔགས་ཀྱི་ལྷ་རེད་ཟེར་ན་དེ་ཙི་གེ་ཟིག་བཤད་པ་གུ་དོག་པོ་ཟིག་རེད་བསམ་འདུག་གི། ད་ཡིན་ནའང་སོག་པོའི་དགེ་བཤེས་ཆོས་གྲགས་ཀྱིས་ཆི་ཟེར་ནས་ཡིན་གོ། གསང་སྔགས་ཁས་མི་ལེན་པ་གཏན་འཁེལ་རེད་ད། རེད་དེ། དུང་དཀར་གྱིས་དེའི་སྐབས་སོག་པོའི་དགེ་བཤེས་ཆོས་གྲགས་ཀྱིས་གསང་སྔགས་ཁས་ལེན་མི་ལེན་བཤད་པའི་སྐབས་དགེ་འདུན་ཆོས་འཕེལ་ཆི་ཟིག་ག་དྲན་ཡོང་ནི་ཡིན་ན་ཟེར་དུས་དགེ་འདུན་ཆོས་འཕེལ་ད་སོག་པོའི་དགེ་བཤེས་ཆོས་གྲགས་གཉིས་གྲོགས་པོ་ཡང་རེད་ད་དགེ་སློབ་ཡང་རེད། ད་གི་ད་དགེ་འདུན་ཆོས་འཕེལ་གྱི་ཤུགས་རྐྱེན་ཨེ་ཡིན་ན་བསམ་ནི་ད་ཐུགས་ཤར་ནི་ཨེ་ཡིན་ན་བསམ་འདུག་སོག་པོའི་དགེ་བཤེས་ཆོས་གྲགས་ཁོང་རིག་རང་དངོས་གནས་དྲང་གནས་དེ་སོང་ན་དེ་མོའི་དཔེ་ཆ་ཡ་དགའ་ཟིག་དང་མཁས་ཡ་ཆེན་པོ་ཟིག་ཡིན་གི་མེད་གི། ད་རང་སྤྱིར་བཏང་བ་ཙམ་ཙམ། ད་དགེ་འདུན་ཆོས་འཕེལ་དེ་མོ་ཧ་ལས་པའི་མཁས་པ། ད་མདོ་རྒྱུད་གཞུང་ལུགས་ཐམས་ཅད་ལ་གཞན་དྲིང་མི་འཇོག་པ་རེད། དེའི་ནང་ནས་སཾ་སྐྲྀ་ཏའི་སྐད་ད་དེ་མོ་དངོས་གནས་དྲང་གནས་ཀྱི་ངེས་པ་དོན་གྱི་ཤེས་བྱ་ཡོད་སའི་མཁས་པ་རེད། ད་དེའི་དུས་སོག་པོ་ཆོས་གྲགས་ཀྱིས་འདི་མོའི་ལྟ་བ་ཟིག་ག་ཐུན་མོང་ཟིག་འཛིན་ཐུབ་ནི་མ་རེད། ད་ལྟ་དགེ་འདུན་ཆོས་འཕེལ་གྱི་ཤུགས་རྐྱེན་ཨེ་ཡིན་ན་བསམ་ནི་ཨེ་ཡིན་ན། ད་སྐབས་དེ་ཟིག་ནས་དགེ་འདུན་ཆོས་འཕེལ་དེ་རིགས་དྲན་ཡོང་གོ་གི་ཟེར་ན། དེ་རིགས་བཟུང་དུས་ད་རྡོག་རྡོག་ཁྱེད་རྣམ་པས་ངའི་ལྟ་ཚུལ་ཡིན་ན། གསང་སྔགས་དང་ཐེག་ཆེན་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཐུན་མོང་བའི་སྐྱེ་ངོ་ཤར་ཚུལ་གྱི་ལོ་རྒྱུས་ཀྱིས་སྒྲུབ་ཐུབ་བ་ཐུབ་མ་རེད། ད་ཐུབ་ཐུབ་ཀྱི་དཀའ་མོ་རེད་ཟེར། སངས་རྒྱས་ཀྱིས་ཡོངས་གྲགས་སུ་མ་གསུངས་ཟེར། རེད་དེ་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་མ་ཐུབ་ཀྱང་ཐེག་ཆེན་སངས་རྒྱས་ཀྱི་ཆོས་ཡིན་པ་སྒྲུབ་རྒྱུ་དེ་ལས་སླ་བོ་རེད་ཟེར། གང་རེད་ཟེར་ན། བདེན་པ་བཞི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་སྐྱེ་བོ་ཐམས་ཅད་དུ་སངས་རྒྱས་ཀྱི་ཆོས་རྩ་བ་ཡིན་གསུངས་པ་རེད། རེད་དེ་བདེན་པ་བཞི་དེ་བྱེ་བྲག་སྨྲ་བའི་འགྲོས་ར་ཡང་དག་པ་ཟིག་རྒྱག་ཐུབ་ཡོད་མ་རེད། དྲང་མོ་བཤད་ན། ཐེག་ཆེན་གྱི་ལུགས་ཀྱི་བདེན་པ་གཉིས་ཀྱི་རྩ་བ་ཡིན་ནི་ད་བདེན་པ་བཞི་གོ་བ་ཟིག་བླངས་ན། ད་བདེན་པ་བཞི་གི་ལམ་གྱི་བདེན་པ་ལ་གོ་བ་གསལ་བོ་ལོན་གི་ཡོད་རེད་མ་གཏོགས། ད་ཐེག་ཆེན་གྱི་ལུགས་ཀྱི་ལམ་གྱི་བདེན་པ་ལ་གོ་བ་གསལ་བོ་མ་ལོན་ན་མ་རིག་པ་གོ་བ་ལོན་ནི་མ་རེད་ར། དངོས་པོའི་གནས་ལུགས་ལ་གོ་བ་ལོན་ནི་མ། བདེན་གཉིས་རྩ་བ་ཡིན་ནི་བདེན་པ་བཞི་བྲལ་དུས་བདེན་པ་བཞི་གོ་བ་ལེན་དགོས་ནི་རེད་ད། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལས་བཤད་པའི་བདེན་པ་གཉིས་ཀ་རྨང་གཞི་ཡིན་ནི་གོ་བ་ཟིག་མ་ལོན་ན་བདེན་པ་བཞི་དེའི་གོ་བ་ཡང་དག་པ་ཟིག་ལོན་ཡོད་མ་རེད་ར། དེ་རིང་སོང་ཙི་གི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དུ་མཐའ་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་བདེན་པ་བཞིའི་དགོངས་པ་གཏིང་ཇེ་ཟབ་གཏིང་ཇེ་ཟབ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུན་མོང་སྐྱེ་བོར་གསུངས་པའི་བྱེ་བྲག་སྨྲ་བའི་གྲུབ་མཐའ་བ་པོའི་བདེན་པ་བཞིའི་དགོངས་པ་མཐར་ཕྱིན་པ་ཟིག་བྲལ་དུས་ད་བདེན་པ་གཉིས་ཀྱི་ཐོག་ཆགས་དགོས་འདུག་གི། དེ་ནས་བཟུང་སྟེ་ད་སྔགས་ཀྱི་ཉམས་ལེན་གྱི་གནད་མཐར་ཐུག་སོང་དུས་ད་གི་གཅིག་གི་ཕ་རྒྱུད་གསང་བ་འདུས་པ་ཡིན་ན་འདྲ་གི། མ་རྒྱུད་བདེ་མཆོག་ཡིན་ན་སོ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 ་ནས་རྩལ་དུ་འདོན་གྱི་སྒྱུ་ལུས་དང་འོད་གསལ་ཟུང་དུ་འཇུག་གི་ལྟ་བ་མཐར་བདེན་པ་གཉིས་ཀྱི་ཐོག་བབས་འདུག་ནི། གཞིའི་རྣམ་གཞག་གི་ཐོག་བབས་འདུག་དེ་རིང་སོང་ཙི་གི་ཁུར་གི་ཁོག་ནི་འགྲོ་གཅིག་རེད། ད་དེ་གཉིས་སུ་རྩ་བ་ཉིད་ནས་ཡོད་མ་རེད། དེ་མོ་ཟིག་རེད་ད། དེ་རིང་སོང་ཙི་གི་ད་ཅིག་ཀླུ་སྒྲུབ་ཀྱི་ཀླུ་ཡུལ་ནས་ཁྱེར་རུང་ཐོགས་མེད་ཀྱི་ལྷ་ཡུལ་ནས་ཁྱེར་རུང་ད། དེ་མོ་གི་བཤད་པ་དེ་ཚོ་དོན་ཡོད་མེད་ཀྱི་སྐད་ཆ་དེ་ད་ཚིག་གི་རོལ་རྩེད་ཙམ་རེད་བསམ་གི་ད། རྒྱུ་མཚན་གང་ཡིན་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་སྐུ་དངོས་སུ་ཁོང་ཀླུ་ཡུལ་ར་སོང་ནི་ད་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཁྱེར་འོང་ནི་ཡིན་ཟེར་རྒྱུ་ཟིག་མགོན་པོ་ཀླུ་སྒྲུབ་ཀྱི་གསུང་གང་གི་ནང་ན་ཚིག་ཙམ་ཟིག་མི་གསལ་གི་ད། དེ་འདྲའི་གི་གཏམ་རྒྱུད་ཡོད་གི་ད། དེ་ཡིན་ན་དང་མིན་ན་དང་རེད་ཨ། ད་ཁ་རྩང་དེ་རིང་གི་གནམ་ཡིག་ཟིག་འདྲ་ཟིག་ག་ཆ་འཇོག་ཁ་ཡིན་ན། ད་ཅིག་ཟིག་ལྷ་ཡུལ་ནས་ཐོན་འོང་ནི་ཡིན་ཟེར་དུས་གི་ཆ་གམ་མཚོན་ན་ད་ལྷ་ཡུལ་ནས་ཐོན་ཡོང་མིན་དང་གནད་འགག་ཟིག་རེད་ཨ། ད་ཅིག་ཟིག་དགེ་བ་ཡོད་མེད་སྡིག་པ་ཡོད་མེད་གི་དོན་དག་ཡིན་དུས་རིགས་པས་དཔྱད་ས་འཇོག་ནི་མ་རེད་ད། ཀླུ་སྒྲུབ་ཀྱིས་ཁྱེར་འོང་ནི་ཟེར་ན་འདྲ་གི། ཀླུ་སྒྲུབ་ཀྱིས་ད་གཙོ་བོར་འཛིན་པའི་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་ད་ཐོགས་མེད་ཀྱི་བྱམས་ཆོས་སྡེ་ལྔ་ལྟ་བུ་ཟིག་ཁ་ཡིན་ན། ད་ཀླུ་ཡུལ་ནས་ཡོང་ཡོད་མེད་ད་ལྷ་ཡུལ་ནས་ཡོང་ཡོད་མེད་ཀྱི་དོན་དག་ད་གནད་འགག་ཟིག་རྩ་བ་ཉིད་ནས་མ་རེད་ད། དེའི་ནང་དུ་ང་ཚོའི་སྐྱེ་བོ་ཕལ་བའི་རྗེས་དཔག་གི་རིགས་པ་དེ་ནང་གཞུག་ས་འཇོག་ནི་རིགས་པའི་ངང་ནས་གཏན་ལ་འབེབས་ས་འཇོག་ནི་གི་གཞུང་ལུགས་ཟིག་རེད་ད། དེའི་གཞུང་ལུགས་ཀྱི་ངོས་ནས་དེ་རིན་ཐང་འཇོག་དགོས་གི་མོ། ད་ལྟ་ལྷ་ཡུལ་ནས་ཁྱེར་འོང་ནི་ཟེར་ནི་རེད། ཀླུ་ཡུལ་ནས་ཁྱེར་འོང་ནི་ཟེར་ནི་རེད། དེ་མོ་ཟིག་ཡོང་ས་ཡོད་ནི་མ་རེད་ཟེར་ནོ་ཚིག་ཙམ་གྱིས་བྱམས་ཆོས་སྡེ་ལྔ་དང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གི་རིག་གནས་ཀྱི་རིན་ཐང་དང་འོན་ཐང་དེ་སྒྲུབ་ཐུབ་པ་ཟིག་མ་རེད་བསམ་འདུག་གི། ཡིན་ནའང་ད་ཚིག་གི་སྟེང་ནས་དེ་རིགས་བཤད་ན་མི་ཆོག་རྒྱུ་མེད་གི་ད་ར། དེ་གང་ཟག་སོ་སོའི་རང་དབང་གཙང་མ་རེད་ད། དེ་མོ་ཟིག་རེད། དེ་རིགས་སོང་ཙི་གི་འུ་ཅག་གིས་ཆི་ཟེར་ནས་ཡིན་གོ། དེ་ཙམ་གི་སྟེང་ནས་ཡིན་ན་ད་བསམ་བློ་གཏོང་ས་མང་ཡོད་གི་བསམ་འདུག་གི་ད། ཐོགས་མེད་ཀྱི་ལྷ་ཡུལ་ནས་ཁྱེར་འོང་ནི་ཡིན་ཟེར་ནོ་སྐད་ཆ་ལྟ་བུ་ཟིག་ཁ་ཡིན་ན་ད། མང་ཆེ་བ་ཟིག་གི་རྨོངས་དད་དང་ལྐུགས་པ་བླུན་པའི་སྐད་ཆ་བསམ་མཁན་མང་ནི་མང་རྒྱུ་རེད་བསམ་གི། རེད་དེ། རྡུལ་ཕྲན་གཅིག་ཁོ་ནའི་གི་འཇིག་རྟེན་གི་ནང་ནས་སྐུ་མདུན་གྱིས་དེ་མོ་ཟིག་གསུངས་གི། ནུབ་ཕྱོགས་ན་མཚན་མ་དཔེ་མེད་ཀྱི་རིག་པ་ཟེར་གྱི་ཟིག་ཡོད་གི་ཟེར། མཚན་མ་དཔེ་མེད་ཀྱི་རིག་པ་ཟེར་གྱི་ཡོད་དོ། ད་དེ་མཁའ་དབྱིངས་གི་དབྱིངས་དང་མཁའ་དབུགས་ནི་འདི་རྩ་བ་ཉིད་ནས་མི་འདྲ་ས་ནས། དཔེར་ན་མྱི་ལོ་ཚོད་ཨ་ན་མ་ན་ནས་གཅིག་འདེབས་བཞག་ན་གཅིག་གཞན་ན་ཁྱེར་སོང་ཟིག་གི། དེ་ཆི་ཟིག་དགོས་ནི་རེད། ཕྱིའི་མཐུན་རྐྱེན་དང་འགྱུར་བ་རྩ་བ་ཉིད་ནས་ཤོར་སོང་ཟིག་རེད། ད་མཁའ་དབུགས་ཟེར་རྒྱུ་མེད་གི། དུས་ཚོད་ཀྱི་འགྱུར་བ་ཡོངས་སུ་རྫོགས་པ་ཤོར་སོང་དུས། འདི་ནས་འདི་ལོ་10་ཐམ་པ་འགོར་སོང་དུས་ཧ་ལས་པ་ཟིག་རྒས་སོང་བ་ག་གན་གི་དུ་ཁྱེར་འོང་དུས་རྩ་བ་ཉིད་ནས་རྒས་མེད་གི་ཟེར་ཡོད་གི། དེ་མོ་གི་ཚོད་ལྟ་ཟིག་ད་ཚོད་ལྟ་དངོས་གི་ནང་ནས་འགྲུབ་ནི་རེད་ད། དེ་ཨིན་སི་ཊན་གི་ལྟོ་ཆས་རིག་པ་ཐུག་བསྡད་ནི་རེད་ཟེར། ཆི་ཟིག་ཐུག་བསྡད་ངི་མི་ཤེས་ར། དེ་སོང་དུས་སྐུ་མདུན་གི་ལམ་སང་གི་ཐོགས་མེད་དང་དབྱིག་གཉེན་གཉིས་ཀྱི་གཏམ་རྒྱུད་དེ་ཁོང་རང་གི་ཐུགས་ཁ་ཤར་བཞག་ཡོད་གི། དེ་གན་གི་ནང་བྲིས་ཡོད་གི། རྡུལ་ཕྲན་གཅིག་ཁོ་ནའི་འཇིག་རྟེན་ནང་། ད་དངོས་ཡོད་གནས་ཚུལ་ར་གཅིག་འདི་ནས་བསྡད་ནི་ད་ལོ་མང་ཟིག་འགོར་ནི་རྒས་སོང་ནི་གཅིག་སྔར་ལྟར་དུ་གནས་འདུག་རྒྱུ། དངོས་ཡོད་གནས་ཚུལ་ར་དེ་གི་སྲིད་པ་དེ་ད་ངོ་བོ་རང་གི་གྲུབ་ཚུལ་གི་ཐོག་ནས་དེ་མོ་གི་སྲིད་པ་ཟིག་ཡོད་ཆོག་ནི་རེད། དེ་ཡི་སོང་དུས་ད་ཐོགས་མེད་ལྷ་ཡུལ་ར་སོང་ན་ལྷའི་སྤྲུལ་སྐུ་གཅིག་ག་བཞུགས་ནི་ད་ལྷའི་ཇ་ཐོག་གཅིག་ག་བཞུགས་ནི་མར་ར་ཐོན་ཁྱེར་འོང་དུས་ལྷའི་ཟེར་ན་ཆོག་གི། ད་གང་ལྟར་བྱམས་ཆོས་གསུང་སའི་ཡུལ་དེ་གི་ཇ་ཐོག་གཅིག་ག་བཞུགས་ནི་མར་ར་ཐོན་དུས་དབྱིག་གཉེན་ལོ་རྒས་བསྡད་ཡོད་ཟེར་ནི་བཤད་པ་དེ་ད་གཉིས་ཀ་འདྲ་གི་གསུང་གོ་གི་ད། དེ་རིགས་སོང་དུས་ད་ཆི་ཟིག་ཡིན་ན་སྲིད་ནི་མ་རེད། ཡོད་ཚད་ལྐུགས་པ་རེད། རྨོངས་པ་རེད་ཟེར་གི་འདུག་རྒྱུའི་སྐད་ཆ་དེ་དོར་ནི་རེ་ཞིག་དངོས་གནས་དྲང་གནས་ཀྱི་ཤེས་བྱ་རིག་པའི་གནས་ཟེར་རྒྱུ་དེ་མཐའ་ཡས་པ་གཏིང་ཟབ་པ་མཐའ་དང་མུ་མེད་པ་ཟིག་ཡིན་པ། ང་ཚོའི་ཤེས་རབ་དེ་བཞག་སྒྲོན་ཆུང་ཆུང་ལྟ་བུ་ཟིག་ཡིན་པའི་ངང་ཆི་ཟིག་དགོས་ནི་རེད་གོ། ད་ངེས་རྟོགས་དེའི་ཐོག་ནས་ཤེས་བྱའི་གནས་ད་རུང་ག་ལེ་ག་ལེ་གསར་གཅོད་ཡེད་རྒྱུ་ཡོད་གི་བསམ་འདུག་གཅིག་བྱས་ན་དོན་དག་ལ་ལ་ཟིག་རིམ་པས་རིམ་པས་ཡང་དང་ཡང་དུ་འདང་རྒྱག་རྒྱུ་ཡོད་གི་བསམ་གི། ད་ལྟ་འདི་ནས་རང་ཞར་བྱུང་ང་འདྲ་འདྲ་ཟིག་བཤད་ནས་དེ་ནས་ད་དེ་གཞུག་ནས་འོ་རེད་ད། དེ་འདྲ་དེའང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་འཕྲད་དཀའ་གོང་ན་མེད་པའི་ལམ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་དང་། དངོས་གྲུབ་གཉིས་ཀྱི་གཏེར་གྱི་ཟབ་མོ་དེར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། སྐལ་ལྡན་ཆོས་པོ་རྗེ་བཙུན་མཁྱེན་པའི་གཏེར། ད་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་པ་དེ། ཐུན་མོང་དང་མཆོག་གི་དངོས་གྲུབ་གཉིས་ཀྱི་གཏེར་དུ་གྱུར་པའི་ཟབ་མོ་གཞུང་བ་ཁོང་གིས་འབད་པ་མང་པོས་རིང་དུ་སྦྱངས་པ་ཡིན། ད་དེ་བསམ་བློ་བཏང་ན་འདུན་མ་ལེགས་འདུག་གི་ད་གསུང་གོ། ད་ཁོང་གི་གསང་སྔགས་སློབ་གཉེར་ཡེད་ཚུལ་དེ་རྣམ་ཐར་གི་སྟེང་ནས་གི་ཅིག་སློབ་ཐུན་བཞུགས་མེད་ཀ་མདོར་བསྡུས་ཟིག་ཡོད་གི་ཅིག་གིས་ལྟ།